ཤིས་བདེ་ལེགས། ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་ཚང་མ་ལ་ཡ་འཚམས་འདྲི་ད་རེས་སྔ་དྲོ་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་རེས་ང་Good morning གི་བྷི་རེག་ཕ་སི་རྩམ་པ་ཡིན། ད་རེས་ཁ་སང་ངེད་ཀྱི་གྲོགས་པོ་གཅིག་གིས་རྩམ་པ་དང་ཇ་སྤུས་ཆ་ག་ཡོད་རེད་ལབ་དུས་ར། ད་རེས་ང་ཇ་སྤུས་ཆ་དེ་རྩམ་པ་ཟ་ཡས་ཡིན། ཨ་ནི་རྗེས་ལ་མཇལ་ཡོང་ར། རྩམ་པ་ཞིམ་པོ་ཟ། ཨ་ནི་ང་གཉིས་ཀྲོག་ཞིག་སྤྲད་ཡིན། སྐད་ཆ་བཤད་ཡིན། ལགས་སོ། Okay, see you. བཀྲ་ཤིས་བདེ་ལེགས། ད་ད་རིང་ངས་རྩམ་པ་འདི་སྤྱིར་བཏང་ང་རང་རྩམ་པ་ཟ་དུས་ག་འདྲས་ཟ་གི་ཡོད་ལབ་ན། རྩམ་པ་ནང་ལོགས་ལ་ཡ་ཨ་ནི་ཕྱུར་ར་བླུག་གི་ཡོད། མར་བླུག་གི་ཡོད་ར། ཨ་ནི་ད་ལྟ་ཕྱི་རྒྱལ་གྱི་ད་ལྟ་དེ་ཅིས་ཅིག་ཡོད་རེད། བ་ཕྱུགས་ཀྱི་པར་རེད། ཅིག་ཀོ་སི་ཀོ་རག་རེད། དེ་ཅིས་དེ་བླུག་གི་ཡོད་ར། ཨ་ནི་ཅི་ནི་ཏིས་བླུག་ང་ཡང་སྤུ་གུ་འདྲ་བོ་ཅི་ནི་དེ་ཏིས་དགའ་བོ་ཡོད་བ། དེ་འདྲས་བླུག་ཨ་ནི་ཏིས་ཟ་ར་དཔེ་ཞིམ་པོ་དང་ཇ་སྤུས་ཆ་ར། ཨ་ནི་དེ་འདྲས་ཟིན། ཞོགས་ཀའི་བྷི་རེག་ཕ་སི་ཟ་ཡིན། ད་ད་རེས་རྩམ་པ་ཞིམ་པོ་ཅིག་ཟ་ར་བ། ཧོ་མན་པེ་མ་ཧོ། རྩམ་པ་ཞིམ་པོ་ཟ་ན་བསོད་ནམས་ཆེ་ཟེར། བསོད་ནམས་ཐོབ་ཟེར་ར། ད་སོ་སོ་གི་ཕ་ཡི་གི་དེ་ནས་རྩམ་པ་ལས་ཞིམ་པ་ཅི་ཡོད་ར། ཧོ་མན་པེ་མ། རྩམ་པ་ཟ་ན་ཟ་ཡིན་བསམ་བསམ་བྱས་ར། ད་དེ་ནས་ད་རེས་ངེད་ཀྱི་ཨོ་མ་ཧོ། ད། ཨོ་མ་ཧོ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྤྱོད་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་བདེ་སྤྱོད་པའི། རྣམ་པ་མེད་པ་བསམ་མི་ཁྱབ། རྣམ་དག་ཞིང་ལ་མཆོད་པ་འབུལ། ཞལ་ལག་ཉུང་ནོ། ཨ་ནི་འདི་ཧེ་ཅིག་ཞུ་འདོད་བྱུང་སོང་། ཞོགས་ཇ་གི་དེ་ལ་ཡ་ད་རེས་ངེད་ཀྱི་ང་རང་ཚོ་གི་ད་གཞུང་ལ་ཡ་ཅིག་གི་དཔོན་པོ་བསྐོ་བཞག་བྱེད་དུས་དཔོན་པོ་ག་འདྲས་ཅིག་བཏང་དགོས་ཡོད་མེད་འདི་སྐོར་ལ་ངས་ཅིག་ཞུ་ན་བསམས། འཇོག་དང་མཉམ་དུ་ཡིན། ཨ་ནི་དང་པོ་ཇ་སྤུས་ཆ་ཞིམ་པོ་ཞིག་འཐུང་མ་རེད། ཨ་མ་མ། ཇ་འདི་འཐུང་དུས་ཙམ་པ་ནས་གཟུགས་པོ་པོ་ར་ཅིག་བྱེད་འགྲོ་དང་སུས་སང་ཆ་ནས། ཨ་མ་ལ་པེ་མ་མ་ལ་པེ། ཇ་ཞིམ་པོ་འདི་མིད་པར་མར་འགྲོ་དུས་ཙམ་པ་ནས་སེམས་ལ་ཕར་ཡང་ཐིང་ལ་ཅིག་གཟུགས་པོ་པོ་ར་གྲང་ཐིང་ལ་བྱེད་འདུག་ཨ་མ་ལ་པེ་མ། ཇ་སྤུས་ཆ་གི་ཞི་ལམ་ནུས་པ་དེ་ག་འདུག་ད། རྩམ་པ་དང་གཞན་ཡོད་ད། རྩམ་པའི་ཉི་མ་ངས་རྩམ་པ་བཟོ་རྒྱུ་ག་ཅིག་ངས་བི་ཌིའོ་བླུགས་བཞག་ཉི་མ་དེ་ཉིད། དེ་མེད་ན་གང་ལ་ཡོད་རེད། བི་ཌིའོ་ཀི་ལིབ་ནང་། རྩམ་པ་བཟོ་ཡ་ལས་སླ་བོ་རེད། རྩམ་པ་བཟོ་ཡ་དཀའ་ལས་ཁག་ཡོད་མ་རེད། ད་དེ་རིང་ངས་ཞོགས་ཇ་སྐོར་ལ་ཡ་འདི་ཞིག་ཞུ་ན་བསམ་སོང་། དཔོན་པོ་ག་འདྲས་ཤིག་བསྐོ་དགོས་ཡོད་མེད་རོ། ད་དེང་སང་དཔོན་པོ་ཚང་མ་ལོ་ག་རེ་ཟེར་ན། དཔོན་པོ་ཆགས་ཡ་ལ་ག་རེ་བྱེད་དགོས་ཟེར་ན། དེང་སང་ང་འཇོན་གི་ཡོད། ངས་བྱེད་ཀྱི་ཡོད། ངས་ཤེས་ཀྱི་ཡོད། ང་ལག་འཁྱེར་འདི་ཡོད། ང་ཡོན་ཏན་འདི་ཡོད། ང་མི་དང་འབྲེལ་བ་ཡོད། ཨ་ནི་ངས་མི་མང་སྐྱོང་ཐུབ་ཀྱི་ཡོད། ངས་མི་མང་ཨ་ནི་ཁྲིད་ཐུབ་ཀྱི་ཡོད། ད་ཁོ་ནས་བསམ་ང་ལ་ཡ་འདི་གི་དེ་ནི་ད་ཚང་མ་ང་ཡིན་ང་ཡིན་ལབ་མཁན་རྐྱང་རྐྱང་ཅིག་ག་རེ་བཤད་ནས་ཡོང་གི་ཡོད་ད་དེང་སང་རོ། འདི་སྐོར་ལ་ད་ངས་ལོ་རྒྱུས་ཆུང་ཆུང་ཅིག་ཞུས་ན་བསམ་སོང་ར། ད་འདི་ངས་འགྲེལ་བཤད་འདི་ག་འདྲས་ཅིག་ག་ལ་རྒྱག་དགོས་བསམ་སོང་ན། ངས་ད་རེས་ལག་པའི་གི་ལག་པ་ཅིག་སྐོར་ལ་སྒྲུང་ཅིག་བཤད་ན་བསམ་སོང་། ང་རང་ཚོ་ལག་པ་ཡོད་ར། ལག་པ་འདི་སྐོར། ད་དེང་སང་འཛམ་བུ་གླིང་སྐོར་ར་དཔོན་པོ་གི་ཆགས་ཡ་གི་མི་པར་འཚང་ཁ་རྒྱག་ནས་མི་བསད་རེས་རྩེ་གོ་རེ་འདྲ་མི་འདྲ་སྡུག་ཅག་སྡུག་ཅག་པོ་ར་བྱེད་ཡ་འགོ་ཚུགས་གོ་བྱེད་གོ་ར་ད། ད་དེ་རིང་ངས་ལག་པའི་སྐོར་ལ་ཡང་ངས་ཅིག་དཔོན་པོ་ག་འདྲས་ཅིག་བསྐོ་དགོས་མེད། ཁོ་ཚོའི་ནང་ལོགས་ལ་རྙོག་དྲ་བྱུང་ར་ད། ལག་པ་དེ་མཛུབ་གུ་ལྔ་ལ་བ། མཛུབ་གུ་ལྔ་ནང་ལ་རྙོག་དྲ་བྱུང་ར་ད། མཛུབ་གུ་ལྔ་ནང་རྙོག་དྲ་ག་རེ་བྱུང་ར་ཟེར་ན། ད་ཁོ་རང་ཚོ་ནང་ལོགས་ནང་མི་ནང་ནས་ད་འགོ་ཁྲིད་མཁན་ཅིག་དགོས་འདུག་ད། འགོ་ཁྲིད་མཁན་ཞིག་དགོས་འདུག་ད་འགོ་ཁྲིད་མཁན་དེ་སུ་འགོ་ཁྲིད་དགོས་འདུག་ལབ་དུས་ད་ཁོང་ཚོ་གིས་ད་ཁྱད་ཆོས་བཤད་དགོས་རེད། ད་སོ་སོ་འཇོན་ཐང་ཁྱད་ཆོས་ད་འགྲེལ་བཤད་རྒྱག་དགོས་ར། ང་རང་ཚོ་ད་ལྟ་མི་དངོས་པོ་སོ་སོ་གི་འཇོན་ཐང་འགྲེལ་བཤད་རྒྱག་དགོས་རེད། ང་སློབ་སྦྱོང་གནས་རིམ་འདི་ཐོན་ཡིན། ངེད་ཀྱི་ལ་རྒྱ་འདི་ཡོད། ལག་འཁྱེར་འདི་ཡོད། ད་འདྲ་མི་འདྲ་བཤད་དགོས་རེད་བ། དེ་བྱས་ད་རེས་ངེད་ཀྱི་ མཛུ་གུ་སྒང་ལ་ངས་འགྲེལ་བཤད་རྒྱག་ན་བསམ་སོང་། ད་མཛུ་གུ་ནང་ནས་མཛུ་གུ་ཁོ་རང་ཚོ་མཛུ་གུ་ལྔ་ནང་ནས་མཛུ་གུ་ལྔ་གི་འགྲེལ་བཤད་རྒྱག་ད་མཛུ་གུ་ལྔ་མཛུ་གུ་དང་པོ་ཆུང་ཤོས་དེ་ག་ལབ་ད། ཨ་ནི་ང་ནི་ང་རང་ཚོ་གི་ནང་མིའི་ནང་ནས་ཆུང་ཤོས་ཡིན། ཨ་ནི་བརྩེ་དུང་ཡག་ཤོས་བཞག་ས་དེ་ཆུང་ཤོས་དེ་ལ་བཞག་གི་རེད། རྒན་པའི་ཚང་མས་ཀྱིས་ང་ལ་འགན་ང་ལ་ཡ་དོ་སྣང་སྤྲད་སྙིང་རྗེ་བྱས་ནས་ང་ལ་ཡ་བརྩི་བཀུར་བཞག་གི་རེད། ཨ་ནི་ང་རང་ཡིན་ནའི་ག་དུས་ཡིན་ནའི་གི་དཔོན་པོ་དང་དེ་ནས་གནས་རིམ་དང་མི་དྲག་ག་དང་དེ་བླ་མ་གོང་ས་བླ་མ་ཆེན་པོ་དེ་འདྲའི་ཡ་བཅར་བ་དང་མཇལ་ཁ་དང་དེ་འདྲའི་སུ་འདྲ་ཞིག་འགྲོ་དུས་ང་རང་དང་པོ་འགྲོ་གི་ཡོད། ང་དང་ཤོས་བཏང་གི་རེད། ཁོང་ཚོ་ནང་མི་ནང་ནས་མཛུ་གུ་དེ་དང་ཤོས་བཏང་གི་རེད། ཁོ་རང་ཡར་འགྲོ་དུས། འདི་བྱས་ནས་ཁོ་རང་གིས་ད་ང་རང་ལ་གི་ད་ཁྱད་ཆོས་འདྲ་བོ་དེ་ཚོ་ཡིན། འདི་ལ་བརྟེན་ནས་ཁྱེད་རང་ཚོས་ང་ལ་དཔོན་པོ་བསྐོས་དགོས་རེད་ཟེར་ནས་ཁོས་འདི་བཤད་སོང་། ད་མཛུ་གུ་ཆུང་བ་འགྲེལ་བཤད་འདི་བརྒྱབ། ད་མཛུ་གུ་འབྲིང་བ་དེ་ག་རེ་བཤད་ཟེར་ན་ཁོས་གི། ཨ་ནི་ང་ཚོའི་ནང་མིའི་ནང་ནས་ང་ཨ་ནི་གལ་ཆེན་དོན་ཆེན་ཅིག་དང་། ང་ལ་རྩ་ཆེ་ཤོས་ཅིག་བཞག་ཡ་དང་། ང་ལ་གུས་ཞབས་མཐོ་ཤོས་ཅིག་བཞག་མཁན་གྱི་ཁྱེད་རང་ང་ཚོའི་ནང་མི་རྣམས་ཆགས་བསྡད་ཀྱི་ཡོད་རེད། ག་ཅིག་ཆགས་དགོས་ཟེར་ན། ཁྱེད་རང་ཚོ་གི་ཅིག་གི་ག་རེ་ཟེར་དགོས་རེད། ལྷ་བླ་མ་ལ་ད་ཅིག་མཆོད་པ་དང་གང་འདྲ་ཅིག་ཕུལ་དགོས་ན་ང་ཡང་ང་མ་གཏོགས་མཛུ་གུ་དེའི་གིས་མཆོད་པ་ཕུལ་གྱི་ཡོད་རེད། མཛུ་གུ་དེ་ཕུལ་དུས་མཛུ་གུ་དེ་གཙང་ཤོས་དང་མཛུ་གུ་དེ་དཔེ་ཁོ་རེ་གལ་ཆེ་ཤོས་ཅིག་ལ་བརྩིས་ནས། ཁྱེད་རང་ཚོ་ཡིས་ང་ལ་ཡ་དེ་འདྲའི་བཞིན་བརྩི་བཀུར་བཞག་རེད། འདི་གི་ཐོག་ནས་ང་དཔོན་པོ་ཆགས་ཀྱི་རེད་ལབ་སོང་ད། མཛུ་གུ་གཉིས་པ་དེ། ད་མཛུ་གུ་གསུམ་པ་དེ། མཛུ་གུ་གསུམ་པ་དེ་ག་རེ་བཤད་ཟེར་ན། ད་ང་ནི། ད་མཛུ་གུ་གསུམ་པ་དེ་བ་སྐྱིད་དེ། ང་ནི་ཁྱིམ་ཚང་ནང་ནས་རྒན་ཤོས་ང་རེད། ཨ་ནི་ངས་ཀྱིས་ཁྱེད་རང་ཚོ་ལ་ཡ་དེ་ནི་ཅིག་ག་རེ་ཟེར་དགོས་རེད། ད་ལྟ་སྐྱོང་བྱེད་མཁན་དེ་ང་ཆགས་བསྡད་ཀྱི་ཡོད་རེད། ཨ་ནི། ལྟ་སྐྱོང་བྱེད་མཁན་དེ་ང་ཡིན་དུས་ངེད་ཀྱིས་ཁྱེད་རང་ཚོ་ཚང་མ་ལ་འགན་འཁྱེར་ནས་ཁྱེད་རང་ཚོ་མི་ཚེ་ལམ་སྟོན་མཁན་དེ་ང་ཆགས་བསྡད་ཡོད་རེད། དེ་བྱས་ནས་ཁྱེད་རང་ཚོ་ཡིན་ན་ཆུང་བ་རེད། ཆུང་བ་གིས་རྒན་པ་ལ་བརྩི་དགོས་རེད། དེ་ནི་ང་ཁྱེད་རང་ཚོ་གི་གནས་རིམ་འདྲ་བོ་དེ་ང་ལ་བཞག་དགོས་རེད། ངེད་ཀྱིས་ཨ་ནི་ཁྱེད་རང་ཚོ་ག་པར་སྐྱེལ་དགོས་ག་པར་ཁྲིད་དགོས་དེ་ངས་བྱེད་ཐུབ་ཀྱི་རེད་གསུངས་རེད་ཟེར། དེ་གསུམ་པ་དེ། ཆེ་ཤོས་དེ། ད་བཞི་པ་དེ། བཞི་པ་དེ་ལབ་སོང་། ཁྱད་ཆོས་ཤེས་དགོས་ད་ཚང་མ་སོ་སོ་ཡ་གི་དཔོན་པོ་ཆགས་དགོས་ལ། འཇོན་ཐང་དགོས་རོ། འཇོན་ཐང་ཤེས་དགོས་རོ། ནི་མཛུ་གུ་ད་འདི་ག་ལབ་སོང་ཁོས། ད་ལྟ་བར་དུ་འཛམ་བུ་གླིང་ག་པར་འགྲོ་དགོས་སོང་ན་ཟེར། ངས་དབང་འཁྱེར་གྱི་ཡོད་རེད་ཟེར། ག་པར་ལ་ཡ། ཤར་ཕྱོགས་ནུབ་ཕྱོགས་ག་པར་བཏང་དགོས་བྱུང་ན་ངས་འཇོན་གྱི་ཡོད་རེད་ཟེར། ངས་ག་རེ་བྱེད་དགོས་ཟེར་ན་ཁྱེད་རང་ཕར་རྒྱུགས། ཁྱེད་རང་ཡར་ཤོག་ཁྱེད་རང་མར་བབས་ཤོག་ཁོ་གོ་གནས་ཡར་སྤར་ཡིན། ཁོ་གོ་གནས་བཅག་ཡིན། མཛུ་གུ་འདི་ལ་བརྟེན་ནས་དབང་ཁོས་ཀྱིས་འཁྱེར་དགོས་རེད། འཛམ་བུ་གླིང་པོ་རང་ངས་ཁྲིད་འགྲོ་དགོས་རེད་ཟེར། འདི་བཤད་ནས་ཁོ་རང་གིས་དེ་འདྲའི་ཅིག་བཤད་བྱས་ཨ་ནི་ཁོས་ཀྱིས་འཛམ་བུ་གླིང་འཁྱེར་ཐུབ་ཡ་དེ་ནུས་པ་དེ་ང་ལ་ཡོད་རེད། འཛམ་བུ་གླིང་མི་དཔོན་པོ་སུ་འདྲ་བྱས་ན་ད་ག་གྲ་མ་འགྲིག་པ་རེད་སོང་ན་མཛུ་གུ་འདི་བསྐུས་ནས་ནི་བསྐོ་བཞག་བྱས་ནས་ཐག་ཆོད་དགོས་རེད་ལབ་ནས་ཁོས་དེ་བཤད་སོང་། ད་མཛུ་གུ་ནང་ནས་བཞི་བཤད་ཚར། ད་མཛུ་གུ་ལྔ་པ་དེ། ད་ལྔ་པ་དེ་གས་བཤད་རྒྱུ་བྱུང་ཡོད་མ་རེད་ད་ཁོ་ལ། ཚང་མས་འདྲ་མི་འདྲ་ཅིག་བཤད། ད་ཁོ་སྙིང་རྗེ་སེམས་པ་སྐྱོ་ས་ཁོ། མི་ཚང་མ་ད་འཇོན་ཐང་རེ་རེ་བཤད་འདུག་ད་ང་ལ་འཇོན་ཐང་བཤད་ཡོད་མ་རེད། དེ་ནས་ཁོ་རང་ག་ལབ་ཟེར་ན། རེད་ལབ་ཟེར། ད་ཁྱེད་རང་ཚོ་འཇོན་རེད། ཁྱེད་རང་ཚོ་དངོས་གནས་བདེན་པ་རེད། ཁྱེད་རང་ཚོ་བཤད་བཤད་རྒྱུ་ད་ལྟ་ཚང་མ་ལ་བདེན་པ་རེད། ང་སྐད་ཆ་འདི་ལ་ཡ་ཅིག་ག་རེ་ཟེར་ངོས་ལེན་ཡོད། ཡིན་ནས་ཁྱེད་རང་ཚོ་ག་དུས་ཡིན་ནས་སོ་སོའི་གི་འཇོན་གྱི་ཡོད་ན་རུང་མེད་ན་རུང་གང་ལྟར་སྤྱི་ཚོགས་ནང་ལོགས་ལ་ཅིག་འདྲ་མི་འདྲ་བཟོས། རྙོག་དྲ་འདྲ་མི་འདྲ་བསླངས། ཟིང་འདྲ་མི་འདྲ་བསླངས། དེ་ནས་མཐའ་མ་ཐག་གཅོད་དེ་ལ་ཁྱེད་རང་ཚོ་གི་རྙོག་དྲ་ཆེན་པོ་ཆགས་འོང་དུས་དེ་ནས་སོ་སོ་མགོ་མ་ཐོན། དེ་ནས་ཅིག་ད་འགྲོ་ས་མེད། ཅི་བྱེད་འདི་བྱེད་མེད་དུས་ཁྱོད་ཚོ་ཚང་མས་ང་གཅིག་པུ་བཏང་གི་འདུག་དེ་དུས། དེ་དུས་ང་བཏང་ནས་ཁོ་ཚོ་ཚང་མ་ལ་ག་བ་ལ་ད་རྙོག་དྲ་བྱས་ནས་ད་ཅིག་ག་རེ་ཟེར་མ་འགྲིག་ས་བཀྲ་མ་ཤིས་ད་ཚང་མ་ང་འགྲོ་ནས་ཨ་ནི་ཁྱེད་རང་ཚོ་ཁོ་ཚོ་ཚང་མ་ལ་ཡ་སྐུ་མཁྱེན་སྐུ་མཁྱེན་ལབ་ནས་ང་རེད་ཅག་ཁོ་ཚོ་ལ་ད་ཐལ་མོ་སྦྱར་ནས་སྐུ་མཁྱེན་ད་འདི་ད་རེས་ངེད་ཀྱི་འདི་བུ་གི་འགྲིག་མ་སོང་། ངའི་བུ་གི་ནོར་འཁྲུལ་བྱས་སོང་། དགོངས་དག་ཐུགས་བདེན་ཐུགས་བདེན་དེ་འདྲ་བཤད་བྱས་ང་བཏང་གི་ཡོད་རེད། ག་བ་རྙོག་དྲ་རེད་སོང་ན་བཀྲ་མ་ཤིས་གང་ན་རེད་ན་ང་འགྲོ་ནས་ངེད་ཀྱི་ཐག་ཆོད་ནས་གཙང་མ་བཟོས་ནས་ངེད་ཀྱི་ཡ་ནང་ལོག་ཡོང་གི་ཡོད། ཁྱེད་རང་ཚོས་ག་བ་ཡིན་ནས་ཅིག་ཞེ་པོ་འཇོན་ཡོད་མདོག་མདོག་ཞེ་པོ་ཤེས་ཀྱི་ཡོད་མདོག་ག་བ་གང་ས་ན་རྙོག་དྲ་ཁ་མཆུ་རྐྱང་རྐྱང་ཙམ་བཞག་ནས་ཡོང་གི་རེད། ལགས་ད་མཐའ་མ་དེ་ང་འགྲོ་ནས་ངས་ཐག་ཆོད་ནས་ངས་དེ་འདྲ་བྱས་ནས་ཡོང་གི། ངེད་ཀྱི་ཐག་ཆོད་ནས་ནང་དེ་ཁྱིམ་ཚང་དེ་ཕུན་སུམ་ཚོགས་པ་བཟོ་གི་ཡོད། དེ་ང་ལ་ནི་ཁྱད་ཆོས་དེ་འདྲ་གང་ཡང་མེད། ཡིན་ནའི་ངེད་ཀྱི་དཀའ་ངལ་ག་དུས་ཡིན་ན་ང་ལ་ཡང་དཀའ་ངལ་སེལ་ནས་ངེད་ཀྱི་ལས་ཀ་དེ་དོན་འགྲུབ་ཐུབ་པ་བྱེད་ཀྱི་ཡོད། ཨ་ནི་ཁྱེད་རྣམ་པ་དགོངས་པ་བཞེས་རོགས་བྱེད་ཟེར་ནས་ཡར་ཞུས་རེད་ཟེར་ཁོས་ལབ་རེད་ཟེར་ད། ད་འདི་བཤད་དུས་དེ་ནས་ཁོང་ཚོ་མཛུ་གུ་བཞི་དེ་མཛུ་གུ་བཞི་དེ་འཇམ་ཐིང་ངེ་དེ་ཁ་ཚུམ་དེ་རེད་ཟེར། ད་ནོར་འཁྲུལ་དངོས་གནས་ཁོང་ཚོ་རེད་བ། ཁོང་ཚོ་བཞི་གི་ཁ་ཤེས་སྐོར་ད་ག་བ་འཇོན་ཁོ་འཇོན་མ་ཁོ་འཇོན་ཁོ་དེ་གཉིས་རྫིག་པོ་རྐྱང་རྐྱང་བཤད། ལགས་དེ་མ་འགྲིག་ས་བཀྲ་མ་འགྲིག་དེ་འདྲ་ཡོང་དུས་དེ་ནས་ཁོ་འགྲོ་ཁྱོད་ཁོས་ཐག་ཆོད་འགྲོ་དགོས་རེད་བ། དེ་བྱས་ནས་ཨ་ནི་ཁོང་ཚོ་གི་མཛུ་གུ་གི་ བཀའ་གནང་ནས་ཡ་ད་མཛུབ་གུ་བཞི་ཆ་གི་དངོས་གནས་ཁོ་རང་དེ་ཁོས་གི་བཤད་པ་དེ་བདེན་པ་རེད། ང་རང་ཚོ་ཁ་རྒྱག་པ་བཤད་ཞེ་པོ་ཤེས་ཀྱི་ཡོད་གཉིས་ཤེས་ཀྱི་ཡོད་ཟེར་མི་མང་དྲ་རྒྱ་ནང་ལ་བཤད་རེད་བ། ཨ་ནི་སོ་སོ་རྩ་སླེབས་འོང་དུས་མགོ་ཅན་མི་ཐོན། དེ་ལགས་ཐ་མ་ཐོས་ཆེ་དེ་ལ་ཡང་དངོས་གནས་ཐལ་མོ་རང་ཁོ་རང་གིས་འགྲོ་ནས་ཁོའི་དཀའ་ངལ་སེལ་དགོས་རེད། དེ་བྱས་ན་ཨ་ནི་ཁོང་ཚོའི་ཁྱིམ་ཚང་དེའི་ནང་ལ་ཡང་དེ་ནི་ལགས་དེ་ལ་དཔོན་པོ་སུ་བསྐོས་རེད་ཟེར་ན་ཨ་ནི་ཐེ་བོ་དེ་བསྐོས་རེད། ཁོས་གིས་ནི་དཀའ་ངལ་སེལ་གྱི་ཡོད་རེད། འདི་ནང་བཞིན་ང་རང་ཚོ་གིས་ནི་དཔོན་པོ་ཅིག་བསྐོས་དུས་ཙམ་པ་དཔོན་པོ་དངོས་གནས་ཅིག་ག་ཚོད་དགོས་རེད། ང་རང་ཚོ་གི་བོད་སྤྱིའི་གི་ནི་རྒྱལ་ཁབ་ལ་མགོ་ཐོན་མཁན། ཨ་ནི་དཀའ་ངལ་ག་འདྲ་འདྲ་ཞིག་སླེབས་ན་གདོང་ལེན་བྱེད་ཐུབ་མཁན། ཨ་ནི་ག་རེ་ཟེར་དགོས་རེད་ད། སུ་འདྲ་ཅིག་ཐུག་སོང་ན་འདི་མཉམ་དུ་ལ་ཡང་ཨ་ནི་ཕོ་དང་ཕོ་འདྲ་འདྲ་ཞིག་ནི་སྐད་ཆ་བཤད་ཐུབ་མཁན། ཨ་ནི་སོ་སོ་གི་རྩ་བའི་བླ་མ་ལ་ཡང་གུས་ཞབས་བྱེད་ཐུབ་མཁན། ཨ་ནི་ཅིག་ག་རེ་ཟེར་དགོས་རེད། ནང་པ་སངས་རྒྱས་པའི་ཆོས་འདི་ཚོ་ལ་ཡང་ངོ་འཕྲོད་ཐུབ་མཁན། ཨ་ནི་ནང་དང་ཕྱིའི་དབྱེ་བ་སྤེལ་ཐུབ་མཁན། དེ་འདྲའི་འདྲ་བོ་ཅིག་ང་ཚོ་གི་དཔོན་པོ་ཅིག་བསྐོ་དགོས་ཆགས་ཀྱི་ཡོད་རེད། དེ་བྱས་ནས་ང་རང་ཚོ་དགོངས་པ་ཡག་པོ་བཞེས་དགོས་རེད། ཨ་ནི་ད་རེས་ཀྱི་ངེད་ཀྱི་ཨ་ནི་ཡ་ད་ཆ་ཅེས་དང་། ཡ་ད་ངས་ད་དེ་ཇོག་འདྲ་ཅིག་ཡིན་རོ། ཇོག་དང་མཐུན་པ་ཡིན། ད་ཡིན་རྒྱུ་གཙོ་བོ་ད་དོན་དག་དེ་འདྲ་འདྲ་ཅིག་ཡིན་རོ། ཨ་ནི་རྩམ་པ་ཞིམ་པོ་ཅིག་ཟ་མ་རེད། རྩམ་པ་དཔེ་ཞིམ་པོ་འདུག་ཞོགས་ཇ་དཔེ་ཞིམ་པོ་བྱུང་སོང་། ཨ་ནི་ད་ང་གི་གཙོ་བོ་དེ་ཞུ་ཡས་གང་ཡིན་ལབ་ན་རེད་བ། ད་ང་རང་ཚོ་དངོས་གནས་ད་ལྟ་འཕགས་པ་སྤྱན་རས་གཟིགས་ཞལ་བཞུགས་པའི་སྐབས་དུ་ང་རང་ཚོ་ད་ཆོས་འདི་འདྲའི་བྱིན་རླབས་ཆེན་པོ་ཞིག་ང་ཚོ་ཐོས་པའི་སྐབས་དུ་ལ་ག་རེ་ཟེར་དགོས་རེད་ད། ཡག་པོ་ཞེ་དྲག་མེད་དེ་ངས་འདྲ་ཅིག་ངས་དེ་འདྲའི་ལ་མཐོང་བསྡད་ཀྱི་འདུག་རེད་བ། ཡག་པོ་ཅིག་ཡོད་ན་ད་ལྟ་འདི་གྲོས་ཚོགས་དང་གཞུང་འགྲོ་སྟངས་འདི་ཚོ་དཔེ་སྐྱོ་བོ་རེད་ཤག་དཔེ་སྐྱོ་བོ། ང་ཚོ་དཔེ་བློ་ཕམ་མེད་རེད། ད་འདི་དངོས་གནས་གོང་ས་མཆོག་ནས་དངོས་གནས་ཐུགས་ཕམ་མེད་ཀྱི་ང་ཚོ་ལས་ཀ་སྡུག་ཅག་ཞེ་པོ་བྱེད་ཀྱི་འདུག་ད་ལྟ་བྱེད་བཞིན་པ་རེད། ད་འགྲོ་འདི་སྐོར་ཞབས་འདྲེན་རེད། ད་འདི་ཚོ་ལས་དག་གི་མ་རེད། ཨོཾ་མ་ཎི་པདྨེ། ད་འདི་ལ་ང་ཚོ་མགྱོགས་པོ་ཅིག་མ་བྱེད་ན་དཀོན་མཆོག་གསུམ་ཡོང་ས་མ་རེད། ད་ཨོཾ་མ་ཎི་པདྨེ། དགོངས་པ་ཡག་པོ་བཞེས་དང་དྲང་པོ་བཞེས་དང་། ད་དཀའ་ངལ་འཕྲད་ཀྱི་འདུག་བ། ད་ག་བ་ཅིག་འཐུས་ཤོར་100%ནས་འཐུས་ཤོར་འགྲོ་གི་ཡོད་རེད། ད་ག་བ་འགྲོ་གི་ཡོད་མེད་ད་ངས་ནི་ཤེས་མི་ཤེས། དྲང་པོ་བཤད་ད་ལབ་ཐུབ་ས་མ་རེད། ག་བ་གི་སུ་ཡོད་མེད། གཉིས་ཆ་དང་འཛིན་རུ་འགྲོ་ཟིན་བསྡད་འདུག་གཉིས་ཆ་གི་ཕྱོགས་གཉིས་ཆ་གི་སྡུག་ཅག་ཡིན་པ་དངོས་གནས་ཁོ་རང་སྡུག་ཅག་ཡིན་པ་བསྟན་དགོས་རེད། ད་ཡག་པོ་མ་རེད། གཉིས་ཆ་ཡག་པོ་བྱས་ན་ད་ལྟ་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་རེད། སེལ་ཐུབ་ཀྱི་མི་འདུག་བ། ཡག་པོ་མེད་ཙང་དཀའ་ངལ་སེལ་ཐུབ་ཀྱི་མ་རེད། ད་སྐད་ཆ་དོན་དག་ཆུང་ཆུང་གཅིག་རེད། ད་ཆུང་ཆུང་གཅིག་གི་དེ་འདྲ་མེད་པ་ནི་ཆེན་པོ་དེ་འདྲ་བཤད་ན་ཚོ་བཟོས་ཚར། ད་དེ་བྱས་ནས་ད་འདི་ག་རེ་ཆགས་ཀྱི་ཡོད་མེད་ད་ལྟ་ང་ཚོ་སུ་གཅིག་བཤད་ཐུབ་མ་རེད། ཞབས་འདྲེན་དངོས་གནས་རེད། ད་སུ་གཅིག་གི་ད་ལྟ་སེམས་འཚབ་དེ་འདྲ་མི་འདུག་བ། ལྷོད་ལྷོད་རེད་དོ། ལྷོད་ལྷོད་བསྡད་ནས་ཕར་གཅིག་བཤད་ཚུར་གཅིག་བཤད་བསྡད་ནས་ཕར་ད་ལྟ་ཟླ་བ་འདི་ག་འགྲོ་གི་ཡོད་རེད། ཉི་མ་འདི་ག་འཕྲོ་བརླག་བཏང་གི་ཡོད་རེད། འཐུས་ཤོར་འགྲོ་གི་ཡོད་རེད་དེ། སུ་གཅིག་གིས་ད་དུང་སེམས་འཚབ་དང་དེ་འདྲའི་ཐོག་ནས་སྐད་ཆ་གཅིག་ཡར་གླེང་གི་མི་འདུག་རེད་བ། དྲ་རྒྱ་ནང་ལ་གླེང་གི་མི་འདུག་གྲོས་ཚོགས་ནང་ལ་གླེང་གི་མི་འདུག་གསར་འགྱུར་ནང་ལ་གླེང་གི་མི་འདུག་ག་སུས་ད་ག་རེ་བྱེད་ཀྱི་ཡོད་མེད་ངས་སུ་གཅིག་ཤེས་ཀྱི་མི་འདུག་དྲང་པོ་བཤད་ཕར་བལྟས་ཚུར་བལྟས་ཨ་ནི་སོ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 ་ས་ཆ་དེ་རྐུབ་བཀྱག་དེ་ཟིན་ཨ་ནི་དེ་ག་ལ་བསྡད་ནས་བསྡད་འདི་སྐོར་ད། ད་ལྟ་དཀའ་ངལ་དེ་སེལ་ཐུབ་མཁན་མེད་ཟེར་དུས་ཞབས་འདྲེན་རེད་བསམ་གྱི་འདུག་ངས་རེད་བ། དངོས་གནས་བློ་ཕམ་པོ་རེད་བསམ་གྱི་འདུག་གོང་ས་མཆོག་དགུང་ལོ་བགྲེས་པོ་ཕེབས་ཡོད་རེད། དངོས་གནས་ཁོ་རང་སེམས་དཔེ་མི་སྲིད་སེམས་སྐྱོ་བའི་ཡིད་སྐྱོ་བའི་སྐད་ཆ་རེད། དེ་ཚོ་དྲང་པོ་ཞབས་འདྲེན་དངོས་གནས་རེད། ད་ལས་དག་གི་མ་རེད་དེ་ཚོ། བོད་པའི་ནང་དེ་ཅིག་ངས་བོད་པའི་ད་ང་རང་ཚོ་ནང་ལོགས་ལ་ཆོས་དེ་སོར་སྐམ་དངོས་གནས་ཆགས་མཁན་གྱི་འདི་རྒྱུ་འདྲ་ཅིག་མེད་ན་བསམ་གྱི་འདུག་ད་ང་རང་འདྲ་བྱས་ན་དངོས་གནས་སོ་དེ་སྐམ་རྒྱུ་འདྲ་ཆགས་མཐོང་གི་འདུག་ང་རང་དྲང་པོ་བཤད། སྔོན་མ་འདྲ་བྱས་ན་ང་དངོས་གནས་རྒྱ་གར་བསྡད་པའི་སྐབས་དུ་ལ་ཨོཾ་མ་ཎི་པདྨེ་འཕགས་པ་སྤྱན་རས་གཟིགས་ཞལ་མཇལ་རྒྱུ་ཡོད། ས་སྐྱ་གོང་མ་རིན་པོ་ཆེ་ཞལ་མཇལ་རྒྱུ་ཡོད་རེད་བ། ཀརྨ་པ་ཞལ་མཇལ་རྒྱུ་ཡོད་རེད་བ། བླ་མ་བླ་ཆེན་རྙིང་མའི་བླ་མ་བླ་ཆེན་རྣམ་པ་ཚང་མ་ཞལ་མཇལ་ཡོད་རེད་བ། ད་བཀའ་བརྒྱུད་རྙིང་མ་ཚང་མས་ཀྱི་ཞལ་མཇལ། བླ་མ་བྱིན་རླབས་ཆེན་པོ་དེ་མཇལ། དབང་ཐོབ་པའི་གནས་བསྐོར་བའི་བྱིན་རླབས་ཐོབ་པའི་དེ་འདྲ་ཧ་ལས་ཡོད། དྲང་པོ་བཤད། ད་ད་ལྟ་ཕྱི་རྒྱལ་ལ་ནི་རྐང་གཅིག་མཇལ་གྱི་མི་འདུག་རེད་བ། ད་དྲང་པོ་བཤད་ད། དྲ་རྒྱ་ནང་ལ་ཨུ་ཚུགས་རྒྱག་ནས་ཏེས་ཏེས་མཇལ་ན་མཇལ་རེད་མ་གཏོགས་གཞན་ད་མཇལ་ཁ་སྐོར་ཐུབ་ཀྱི་མི་འདུག་བ། སོ་དེ་སྐམ་རེད་བ། སོ་དེ་སྐམ་ལ་སྐམ་ཐག་ཆོད་སྐམ་ཡོད་རེད། ད་དེ་གེ་རན་ཊི་སྐམ་ཡོད་རེད་ད། ད་དུང་ང་ཚོ་ང་འདྲ་བྱས་ན་ད་ཅིག་མཚམས་མཚམས་དྲ་རྒྱ་ནས་རྒྱལ་བ་རིན་པོ་ཆེ་ནས་མཇལ་མཇལ་དུས་ཏེས་ཏེས་བསོད་ནམས་ཐོབ་རེད་བ་ད། དེ་མང་ཆེ་གི་ལྷོད་ཡངས་བཏང་ནས་མཇལ་གྱི་མེད་ན་ནི་ད་ཚར་རེད་ད། གལ་གོ་ཆོད་མ་རེད་ད། དེ་སོ་དེ་སྐམ་སྐྱོར་ད། དངོས་གནས་སོ་དེ་སྐམ་སྐྱོར་རེད། སྐྱེ་བ་ཕྱི་མ་ཟེར་དེ་ད་དངོས་གནས་དཀའ་ལས་ཁག་པོ་རེད། ཁག་པོ་རེད། ཨོཾ་མ་ཎི་པདྨེ། དེ་བྱས་ནས་ཞུ་འདོད་བྱུང་སོང་། ང་རང་ཚོ་གང་མགྱོགས་ཅིག་ད་འདི་དཀའ་ངལ་དེ་ཕར་གཙང་མ་ཅིག་ཕར་བཟོ་རོགས་བྱེད། མེད་པ་བཟོ་རོགས་བྱེད། འོ་ཡ་གང་ལ་གང་སྲིད་སྐྱོང་ནས་བྱས་ན་མ་ད་ལས་བྱེད་པ་སུ་འདྲ་བྱས་ན་ཚང་མས་ཀྱི་འགན་ཁུར་ནས་ཕར་གཙང་མ་བཟོས་བཞག་རོགས་བྱེད། ཨ་ནི་སྤྱི་འཐུས་45་དེ་ཕར་ཚུར་བཅག་ནང་བཞིན་མ་བསྡད་རོགས་བྱེད། ཞབས་འདྲེན་རེད། ཁྱེད་རྣམ་པ་45་ཚང་མ་ལ་ཞབས་འདྲེན་རེད་ཞུ་འདོད་བྱུང་སོང་། བློ་ཕམ་མེད་རེད་དེ་འདྲས། ཚང་མ་འགན་ཡ་ལ་སྤྲད་སྤྲད་བཙན་བསྡད་བསྡད་ན་ཞབས་འདྲེན་རེད། ཞུ་མི་དགོས་ཐོག་ནས་འདི་ལས་ཀ་ཡག་པོ་བྱུང་ན་རྗེས་སུ་ཡི་རང་ཡོད། ལས་ཀ་ཡག་པོ་མ་ཆགས་ན་ཞབས་འདྲེན་རེད་ཟེར་ནས་ཁ་གསལ་པོ་ཐོག་ནས་ཞུ་འདོད་བྱུང་སོང་། དྲང་པོ་བཤད་ང་མི་མང་སྦྱིན་པའི་ཆ་ནས་དྲང་པོ་བཤད་འགན་འཁྱེར་གྱི་ཡོད། དངོས་གནས་བློ་ཕམ་མེད་རེད། ཞབས་འདྲེན་རེད། འོ་མ་ནི་པད་མོ་མཐའ་མ་དེར་འདི་རང་བྱས་ནས་བཞག་འདོད་བྱུང་སོང་། ད་རེས་ཞོགས་ཇ་དེ་ད་ཞིམ་པོ་དེ་དེ་ནས་ལཱསི་དེ་ལ་དེ་འདྲ་ར་ཆགས་སོང་། དགོངས་དག་ཐུགས་བདེན་ཞུ་ཡས་ཡིན།